ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་ལྷག་དཀར་བཟང་ཞེས་ཞུ་རྒྱུ་ཡིན། དེ་རིང་གི་ཐ་སྙད་ངོ་སྤྲོད་ལེ་ཚན་དེ་འགོ་འཛུགས་མ་ཞུས་གོང་ལ་བདུན་ཕྲག་སྔོན་མའི་ནང་ངོ་སྤྲོད་ཞུས་པའི་ཐ་སྙད་དེ་དག་རགས་ཙམ་བསྐྱར་བཤད་ཞུས་པ་ཡིན་ན། War Cry། གཡུལ་གྱི་ང་རོ། Fist Fight། ལག་འཛིང་། Tripod། རྐང་གསུམ། Walk Out། ངོ་རྒོལ་ཕྱིར་འདོན། Point of Order། ལས་རིམ་རྣམ་གཞག Parcel། ཐུམ་སྦྲག Vehicle Registration Certificate། མོ་ཊ་དེབ་སྐྱེལ་ཡིག་ཆ། ད་རིང་སྐབས་སུ་བབས་པའི་ངོ་སྤྲོད་ཞུ་རྒྱུའི་ཐ་སྙད་དང་པོ་དེ། Group Discussion། སྡེ་ཚན་གྲོས་བསྡུར། བྱེད་སྒོའམ་རིག་གནས་གང་ཞིག་ལ་ཐུན་མོང་གི་འབྲེལ་བ་ཡོད་པའི་སྐྱེ་བོ་འགའ་མཉམ་འཛོམས་ཀྱིས་ཕན་ཚུན་གྲོས་བསྡུར་བྱེད་པའི་བགྲོ་གླེང་། གཉིས་པ་དེ། ནད་རིགས་དང་འབྲེལ་བའི་ཐ་སྙད་ཅིག་ཆགས་ཡོད། Allergy། མི་འཕྲོད་པ། ཁ་ཟས་དང་སྨན། ཐལ་རྡུལ་སོགས་མ་འཕྲོད་པའི་རྐྱེན་གྱིས་པགས་པར་རྨ་སྐྲངས་ཆགས་པ་དང་ཟ་འཕྲུག་ལངས་པ། སྦྲིད་པ་བརྒྱབ་པ་སོགས་ཚོར་སྐྱེན་པའི་རྐྱེན། ཐ་སྙད་གསུམ་པ་དེ་སེལ་ཕི། རང་པར། འགྲེལ་བརྗོད་ཞུས་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་གྱི་དྲ་ཚིགས་སྟེང་གཏོང་བའི་ཆེད་དུ། སྤྱོད་བདེའི་ཁ་པར་རམ་གྲངས་འཛིན་པར་ཆས་སོགས་ཀྱི་པར་རྒྱག་སྐབས་སུ། སོ་སོ་རང་ཉིད་ཀྱང་སྦྲག་པར་ནང་དུ་ཐེ་ཡོད་པ་ཞིག་བཞི་པ་དེ་རྩེད་རིགས་དང་འབྲེལ་བའི་ཐ་སྙད་ཅིག་ཆགས་ཡོད། Umpire། བར་དཔང་། རྩེད་མོ་སོགས་གནད་དོན་གང་ཞིག་གི་ཐད་བདེན་རྫུན་ཐོབ་ཤོར་གྱི་ཐག་གཅོད་བྱེད་པར་དབང་ཆ་ལྡན་པའི་སྐྱེ་བོ་ཞིག་ལྔ་པ། Heroine། འདྲེས་མ། བརྩམས་སྒྲུང་དང་ཟློས་གར་འཁྲབ་གཞུང་། གློག་བརྙན་སོགས་ནང་མོའི་འདོན་ཆ་འཁྲབ་མཁན་གཙོ་བོ་ཞིག་དྲུག་པ་དེ་ཤེས་ཡོན་དང་འབྲེལ་བའི་ཐ་སྙད་ཅིག་ཆགས་ཡོད། Bookmark། དེབ་རྟགས། འགྲེལ་བཤད་མདོར་ཙམ་ཞུས་ན། དཔེ་དེབ་ཀྱི་ཤོག་བུའི་བར་ན་མཚམས་རྟགས་རྒྱག་བྱེད་ཀྱི་དངོས་རྫས་ཕྲ་ལ་རིང་བ་ཞིག་ད་རིང་གི་ངོ་སྤྲོད་ཞུ་རྒྱུ་ཐ་སྙད་མཐའ་མ་དེ་In Service Training། ལས་ཐོག་སྦྱོང་བརྡར། ལས་དོན་ནང་དངོས་སུ་འཇུག་བཞིན་པའི་ལས་བྱེད་པ་ཚོར་ཤེས་ཡོན་དང་རིག་རྩལ། འཇོན་ཐང་། སེམས་ཤུགས་སོགས་གོང་མཐོར་གཏོང་ཐབས་སུ་སྦྱར་བའི་སློབ་སྦྱོང་གི་གོ་སྐབས་ཤིག་ད་རིང་གི་ཐ་སྙད་ངོ་སྤྲོད་ཞུ་རྒྱུ་འདི་ཙམ་ཡིན། འདི་གའི་ཤེས་རིག་བརྡ་ཆད་ཚན་པའི་ངོས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་སླད། རྒྱུན་སྤྱོད་དང་དེང་རབས་ཀྱི་རིག་ཚན་སྣ་ཚོགས་པའི་ཐ་སྙད་གཏན་འབེབས་ཟིན་པ་རྣམས། དུས་ནས་དུས་སུ་ཚན་པའི་དྲ་ཚིགས་དང་བཀོལ་སྤྱོད་མཉེན་ཆས་སྟེང་ཁ་སྐོང་ཞུ་མུས་ཡིན་པས། བོད་མི་སེར་སྐྱ་མཆོག་དམན་ཡོངས་ནས་ཐུགས་སྣང་ཆེ་བཞེས་ཀྱིས་བཀོལ་སྤྱོད་ཕྱག་བསྟར་རྒྱ་གང་ཆེ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།